ད་ད་ལྟ་དངོས་གནས་ཁོ་རང་ཅིག་བཤད་རྒྱུ་ཡོད་པ་ཡིན་ན་བདེ་སྲུང་གི་ད་ལྟ་ཕྱག་ལས་གནང་ཕྱོགས་ཐོག་ལ་ཡ། སྔ་ཕྱི་བར་གསུམ་དེ་རྙོག་དྲ་སྐད་ཆ་གོ་ཡ་མང་པོ་བྱས་པ་རེད། ད་དེ་གའི་ཞིབ་ཕྲ་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་མིན་ངས་ཧ་གོ་གི་མེད་རེད་བ། བོད་ནས་གནད་ཡོད་ཀྱི་མི་སྣ་བླ་ཆེན་མི་ཆེན་དེ་གའི་དེ་ཚོ་སྐུ་མདུན་མཇལ་ཁ་ཞུ་རྡ་རམ་ས་ལ་ཆགས། ད་80 90ནང་ལོགས་རེད་ད། མང་ཆེ་བ་དེ་ནང་ལོགས་རེད། ཕ། དེ་དུས་སྲིད་ཇུས་གུ་ཡངས་པོ་ཡོད་རེད་བ། ཨ་ནེ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་བྱས་ནས་ཡར་ཞུ་མར་གནང་གང་གནང་པ་དེ་གས་དེ། མི་ཕ་གི་མ་སླེབས་སྔོན་ལ་ཕ་གི་གནས་ཚུལ་ཕ་གི་སླེབས་ཚར་ཡོད་འགྲོ་ཆེ། ད་ལྟ་གསེར་རྟ་གི་མཁན་པོ་ཞིག་ཐོག་དེ་རྙོག་དྲ་ཆེ་བ་རེད། ད་ད་ལྟ་དེ་མིང་མང་པོ་ཞུ་དགོས་གལ་མི་འདུག་བྱས་ཙང་སྐུ་སྒེར་ཡིག་ཚང་ནང་ལ་ཡ་རྒྱ་མི་གི་སོ་པ་ཡོད་རེད། ད་ནམ་རྒྱུན་ཡོངས་གྲགས་ལབ་པ་བྱས་པ་རེད། ད་དངོས་སུ་སོ་པ་ཡིན་དང་མིན་དེ་ཡ་ཚོད་དཔག་བྱེད་ཁག་པོ་རེད། གང་ལྟར་དེ་ནང་མོལ་སྐད་ཆ་དེ་གས་དེ་ཕ་གི་ཕྱི་བསྒྲགས་བྱེད་མཁན་ཡོད་པ་དེ་ཕ་གི་རྙོག་དྲ་མང་པོ་བྱས་པ་རེད་ད། ད་དེ་འདྲའི་གི་ཐོག་ནས་ཁོ་རང་ཅིག་བཤད་རྒྱུ་ཡོད་པ་ཡིན་ན། ཨ་ནི་དངོས་གནས་བཤད་དགོས་པ་རེད་ད། དེ་བཤད་དགོས་པ་རེད་ད། བོད་ནས་80 དང་90 དེ་གཡས་གཡོན་དེ་བ་ཕེབས་པའི་གི་གནད་ཡོད་ཀྱི་མི་སྣ་བླ་ཆེན་མི་ཆེན་མང་པོ་ལ་དཀའ་ངལ་བྱུང་པ་མང་པོ་ཡོད་རེད། དེ་ཡོངས་གྲགས་བྱས་ནས་སྤྱི་ཚོགས་ནང་ཁྱབ་ཡོད་རེད་ད། ད་དེ་ཚོའི་སྐོར་རུ་ཅིག་ཁོ་ལ་བཤད་རྒྱུ་ཡོད་པ་ཡིན་ན། ཁོ་རང་ཕ་གི་ག་ཟེར་ཅིག་དེ་ད་བཤད་ཞོར་རོ། དེ་མ་གཏོགས་ད་ལྟ་བདེ་སྲུང་བཀའ་བློན་གྱིས་ཁོ་རང་ཡར་བཏང་མར་བཏང་བྱེད་ཀྱི་འདུག་ཁོ་ལ་ཡར་བྱེད་ཀྱི་མི་འདུག་བདག་པོ་རྒྱག་གི་མི་འདུག་དེ་གཅིག་པོ་བཤད་ཀྱི་བསྡད་པ་ཡིན་ན། ཆབ་སྲིད་ཀྱི་བཙོན་པ་ཟེར་མཁན་དེ་བྱས་ཙང་ད་གིན་ངས་གང་དེ་ཞུས་ཡིན་པ། ཨོ་སི་ཀྲོ་ལི་ཡ་ལ་ཡ། ཆབ་སྲིད་ཀྱི་བཙོན་པའི་ངོ་བོ་ཐོག་ནས་ཕར་ཕྱིན། རྒྱ་ནག་གཞུང་ཚབ་ལ་ཕ་གི་ལོ་གསར་དང་དེ་གའི་དེ་ལ་ཕ་གི་ཕྱིན་བསྡད་པ་དེ་དེ་ཡང་མང་པོ་ཡོད་རེད། ཆབ་སྲིད་བཙོན་པའི་ངོ་བོ་ཐོག་ནས་སླེབས་ཀྱི་ཡོད་རེད། དེ་གའི་དེ་རྙོག་དྲ་མང་པོ་ཡོད་རེད། བྱས་ཙང་དེ་གའི་དེ་གསལ་པོ་ཞིག་བཟོས་ན་རོ། དེ་མ་གཏོགས་ཁོ་རང་ད་ལྟ་ཡར་བཏང་གི་འདུག་མར་བཏང་གི་འདུག་ཟེར། ཨ་ནི་ཁ་སང་རྒྱ་རི་སྒྲོལ་མ་མཇལ་ཁ་བཅར་ཡིན། འོ་དེ་ཁོ་རང་ཐད་གཏོང་ལབ་གི་འདུག་ངས་མཐོང་ཟེར་རོ། སྐུ་ངོ་ངུ་གི་འདུག་རྒྱ་རི་སྒྲོལ་མ་ཞེ་པོ་ཤོང་གི་འདུག་ད་དེ་གའི་དེ་ཞུ་ཕ་གི་དྲ་ལམ་ནང་ངོ་དེབ་ནང་བཤད་དགོས་ཡ་མི་འདུག་དེ་གའི་དེ་ཏག་ཏག་ཅིག་ད་བསྡད་ཡོད་མ་རེད། མི་དེ་རྩ་མ་ཚང་མཁན་ཅིག་ད་ཡིན་ས་ཆོག་གང་ཞིག་ད། བྱས་ཙང་ད་ལྟ་ཆབ་སྲིད་ཀྱི་བཙོན་པའི་ངོ་བོ་ཐོག་ནས་སླེབས་རྒྱུ་བྱས་རེད་བ། ཨོ་སི་ཀྲོ་ལི་ཡ་ད་ནམ་རྒྱུན་ནས་གྲགས་ཆེ་ཤོས་དེ་རེད། དེ་མིན་པའི་ཕལ་ཆེར་མང་པོ་ཡོད་ས་རེད། ཆབ་སྲིད་བཙོན་པའི་ངོ་བོ་ཐོག་ནས་སླེབས་རེད། བོད་གཞུང་གི་ཕ་གི་ཆབ་སྲིད་བཙོན་པ་རེད་ཟེར་ནས་ཨོ་སི་ཀྲོ་ལི་ཡ་ད་ད་ཡུ་རོབ་ད་ག་པར་བཏང་དགོས་ན་བཏང་གི་ཡོད་རེད། དེ་ནས་ལོ་ཁ་ཤས་རྗེས་ལ་བོད་ལ་མར་ཕྱིན་བསྡད་པ་དེ་འདྲའི་མང་པོ་འདུག་བྱས་ཙང་དེ་གའི་དེ་རྙོག་དྲ་རེད། ད་དེ་རྙོག་དྲ་རེད་བ། ཆབ་སྲིད་བཙོན་པའི་ངོ་བོ་ཐོག་ནས་སླེབས་པ་ཡིན་ན། ད་59སླེབས་པ་ཡིན་ན་དེ་གནས་ཚུལ་ཁག་ཁག་རེད། ཆབ་སྲིད་བཙོན་པའི་ངོ་བོ་ཐོག་ནས་སླེབས་པ་ཡིན་ན་བོད་ལ་འགྲོ་མ་ཤེས་མཁན་འདྲ་བྱས་རོགས། ག་པར་འགྲོ་ཐུབ་ཀྱི་རེད། འགྲོ་ཆོག་གི་མ་རེད་བ་ནི། ག་འདྲས་འགྲོ་ཐུབ་རེད། ཝི་ས་ག་རེ་ག་འདྲས་སྤྲད་དགོས་རེད་དེ། ཆབ་སྲིད་བཙོན་པའི་ངོ་བོ་ཐོག་ནས་ཕ་གི་ཆབ་སྲིད་བཙོན་པ་ཡིན་ཟེར་ནས་ལུང་པ་གང་བཤད་རེད་བ། ཨོ་སི་ཀྲོ་ལི་ཡ་རེད་ད། སྡུག་ཤོས་དེ། ཆེས་སྡུག་ཤོས་དེ་རེད། བོད་ལོ་ཏག་ཆག་འགྲོ་དེ་ངས་དེ་འདྲའི་མང་པོ་གོ་ཡ་འདུག་ད་དེ་ག་དེ་ག་འདྲས་ཡིན་དགོས་རེད་ཟེར་ཞིག་འདུག་བྱས་ཙང་འོ་དེ་རེད། དེ་རེད་མ་གཏོགས་གཞན་དེ་ཁོ་བདེ་སྲུང་བཀའ་བློན་ཡར་བྱས་མ་སོང་ཟེར་ངུ་གི་འདུག་རྒྱ་རི་སྒྲོལ་མ་ངུ་གི་འདུག་ཅིག་ལབ་བསྡད་ཀྱི་འདུག་དེ་གའི་ལྟ་རིན་ཟེར་མ་རེད་ཡ། མི་དེ་དཀོན་མཆོག་གང་ཧ་གོ་མ་སོང་། ད་ཡང་ངས་ཅིག་ལྟ་གི་འདུག་ཡིན། ཡིན་ནའི་དེ་ཁ་གྲག་ཡོང་དུས་ཚང་མས་ལྟ་ཉན་མ་འགྲོ་བ་ཅིག་རེད་ཤག་དེ། དེ་དར་ནག་གི་ཤུགས་རྒྱག་ཡིན་ཟེར་བ། དར་ནག་འདི་ད་ལྟ་དེ་ཁ་ལི་ཧྥོར་ནི་ཡ་བསྡད་མཁན་ཚེ་བརྟན་ནག་རིལ་ཟེར་མཁན་དེ་ཕ་གི་ཁོའི་སྐད་ཆ་ཉན་ན་ཆུ་བཤད་རྒྱུ་རོ་བཤད་ཀྱི་རེད་ད། བྱས་ཙང་འདི་གས་དེ་ཨ་མཆོག་ལ་ཡ་ཤུལ་རེ་རྒྱག་ནས་ཁྱོན་ནས་ཉན་ཉན་འགྲོ་གི་མི་འདུག་ར་བ། དངོས་ཡོད་ཀྱི་གནས་ཚུལ་དེ་སྤྱི་ཚོགས་ནང་ལ་འཚར་ལོངས་བྱེད་རྒྱུ་ཡིན། ཡག་ག་གང་ཡིན་སྡུག་ག་གང་ཡིན་གང་ལ་གང་འཚམ་ཅིག་ངས་ཧ་གོ་གི་ཡོད་རེད་ད། ང་རང་གི་ཚད་གཞི་དེ། བྱས་ཙང་ཡོད་གི་ཡོད་གི་ལ་དེ་དར་ནག་དེ་གས་དེ་ད་ལྟ་ཚེ་བརྟན་ནག་རིལ་གཙོས་པའི་དེ་གས་ཅིག་འགྲེལ་བཤད་རྒྱག་འདི་འདྲ་བོ་ཞིག་རྒྱག་ཡོང་གི་འདུག་ཉན་ཉན་ཁོ་རང་བྲོ་མི་འདུག་ཡ། སྐྱག་རྫུན་རེད་བ། རྫུན་མ་རེད་ད། ཁ་བདེ་བོ་འདུག་བ། དེ་གས་དེ་ཉན་ཉན་བྲོ་མི་འདུག་ཞུ་ཡ་ཡིན་ད། དེ་ནས་བོད་བུ་གི་ཅིག་ཉན་ཟེར་ལབ་ད་སང་ཉིན་དེ་བ་ཉན་གི་ད་ཉན་ཉན་བྲོ་ས་མ་བྱུང་། ཨོ་ད་ལྟ་དེ་གར་ས་དེ་ས་དེ་བྱམས་པ་ལགས་ཅིག་གསུངས་ཤག་དེ་ནི་མ་སྐར་མ་10་12་ཉན་ཉན་ཡིན་རོགས་མི་དེ་སྐད་བཤད་རྒྱུ་དེ། ད་ག་རང་མཚམས་བཞག་བཞག་ཡིན་པ། དེ་བྱེད་དུས། ད་གང་ཞིག་དེ་དཀོན་མཆོག་འདི་གར་བྱས་ནས་འདི་གར་ངོ་ཐོག་དང་ག་བ་བལྟས་པ་ཡིན་ན་འདི་འབོ་ཤོག་བཤད་སྟངས་ཤིག་འདུག་བ། དེ། ཆབ་སྲིད་བཙོན་པ་དང་དཀོན་མཆོག་གང་ཞིག་ད་དེ་ང་ད་གང་ཅི་ཡིད་ཆེས་ལེགས་མི་འདུག་ཡ་དྲང་པོ་བཤད་ན། ད་ཡིན་ན་དེ་མ་རེད་ད་དེ་ག་བ་ཡིན་ན་གཏུག་ཆོག་རེད་ཡ། རྒྱབ་སྐྱོར་བྱས་ན་འགྲིག་གི་འདུག་བ། དངོས་གནས་ཁ་ཞེ་གཉིས་མེད་སྐད་ཆ་རེ་བ་ཞིག་མཐོང་རེད་བ། སོ་སོའི་ངོས་ནས་མི་རེ་ངོ་རེ་ངོས་ནས་རྒྱབ་སྐྱོར་བྱས་ཆོག་རེད་ད་འདི་ད། ད་ལྟ་ས་དེ་བྱམས་པོ་གི་ཅིག་བཤད་འདུག་ད་དེ་མོ་དེ་སེམས་པ་རྣམ་དག་འདྲ་བོ་བྱས་རེད་སྙིང་རྗེ། ཁ་བའི་གངས་ཅན་པའི་གླེང་སྟེགས་ནང་ལ་ཡ་དེ། བསོད་ནམས་མིང་ཟེར་མཁན་དེ་ཁ་གཏད་ཅིག་བཅག་བཞག་རེད་མོད་དཀོན་མཆོག་དེ་སེམས་པ་རྣམ་དག་རེད། ཧུར་ཐག་ཧུར་ཐག་བྱས་ནས་སྨྱུག་སྲིང་པོ་ཡོད་རེད། ད་སྡུག་རུས་ཚ་བོ་ཡོད་རེད་མོ། རྨོ་ལགས་སེམས་པ་རྣམ་དག་རེད་སྙིང་རྗེ། ད་རྨོ་ལགས་ཡིན་མིན་གང་ཞིག་ད་མོས་ལ་ར་སྐར་མ་12་ཟིན་མ་བལྟས་ཡིན། ད་སྐར་མ་12་བལྟས་ཡོང་། སྐར་མ་12་བལྟས་ཡིན། དེ་ལས་ང་ད་ངེས་པ་རྙེད་མ་སོང་། དེ་གར་ངོ་མདོག་དེ་འབོ་ཤོག་བཤད་སྟངས་དང་དེ་གར་བྱས་ནས་དེ་གཅིག་འདུག་དེ་དེར་གཅིག་འདུག་ཨ་ལེ་ངས་ལ་དེ་བཞག་བཞག་བཞག་ཟེར་ཁྱེད་ཁྱེད་མི་འདུག་ད་ག་རེ་ཡིན་ནས་མེད་ནས། ཨ་ནི་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོ་རྒྱབ་སྐྱོར་བྱས་རེད་བ། ད་གཙོ་བོ་དཔལ་འབྱོར་ཐོག་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཨ་ནི། དངོས་གནས་དྲང་གནས་དཔལ་འབྱོར་གྱི་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་པ་དང་ཨ་ནི། འཕྲལ་སེལ་རིང་གི་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ཕུགས་ལ་ཡ་ཨ་ནི་ཁེ་ན་ཌ་ག་ས་གཅིག་དེ་ཨོ་སི་ཀྲོ་ལི་ཡ་འགྲོ་ཐུབ་མེད་པ་ཡིན་ན། ད་གཏུག་ས་གཅིག་ལ་གཏུག་ས་རེད། ད་དེ་མི་དེ་འདི་མ་གཏུག་འདི་ཁྱོན་བསྡད་མཁན་དེ་རེད་མི་འདུག་དངོས་གནས་དྲང་གནས་གཏུག་ས་རེད་ད་དེ། ཁར་ངོ་མདོག་དང་གདོང་གི་རྣམ་འགྱུར་བལྟས་རེད་བ། གཏུག་ཐག་ཆོད་གཏུག་ས་རེད། དེ་དུས་རྒྱབ་སྐྱོར་བྱས་ན་འགྲིག་འདུག་བ་རྣམ་པ་ཚོ། ད་དེ་ལ་ངག་དབང་ལགས་ཀྱིས་བྱས་ཙང་བརྗོད་གཞི་སྔོན་ལ་མར་བབས་བྱས་ནས་ཅིག་གསུངས་འདུག་བ། ད་དེ་ད་ལྟ་དར་ནག་ཁོ་རང་ཚོ་ད་ལྟ་དེ་གར་ས་ས་ཡིག་བསྡུ་ལེན་བྱས་ནས་མི་100་གིས་ཨ་ལ་ངེད་ལ་མི་100་ཐམ་པ་གིས་ས་ཡིག་ཡར་སྤྲད། དེ་ལ་ཡང་དང་ལེན་བྱས་མ་སོང་ཟེར། ད་ཕྱི་ཟླ་3་པའི་ནང་ལ་ཡང་གཅིག་བྱེད་ཀྱིན་ཟེར་ཅོར་བ། དེ་ཐོག་ལ་ངག་དབང་ལགས་ཀྱིས་བྱས་ཙང་དེ་དགོངས་ཚུལ་གསུངས་ཤག་ཁ་སང་ཉི་མ་ཁ་ཤས་སྔོན་ལ་ཡ་ཕལ་ཆེར་བདུན་ཕྲག་གཅིག་རེད། ད་ཉི་མ་ཁ་ཤས་སྔོན་ལ་ཡ་ཕལ་ཆེར་འདི་བཏང་དང་བཏང་ཟེར་རོ། ཡིན་ནའི་ཕོ་བྲང་དཀར་པོ་ལགས་ཀྱིས་ད་དེ་སྣང་མེད་འདྲ་བོ་ཞིག་བཏང་སོང་། ཨ་ནི་ཚོགས་གཙོ་མར་ཕེབས། བོད་རྒྱལ་ལོ་ཚོགས་གཙོ་གིས་མར་ཕེབས། དེ་གས་དེ་གང་ཁུར་ཅིག་བྱེད་ཐུབ་ཡ་ཡོད་མ་རེད། ད་ཕོ་བྲང་དཀར་པོ་དང་ང་ཚོ་ཚོགས་གཙོ་ལགས་ཀྱི་བོད་ཀྱི་དགོངས་ཚུལ་གཅིག་པ་རེད་དོ། ཅི་གང་བྱེད་ཐུབ་ཡ་ཡོད་མ་རེད། ཕོ་བྲང་དཀར་པོ་ལགས་ག་རེ་གསུངས་སོང་ན། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གས་དེ་རྒྱབ་ལ་ཡ་རེ་ཡོད་རེད། ཅི་གང་བྱེད་ཐུབ་ཡ་ཡོད་མ་རེད། ད་རྒྱབ་ལ་རེ་ཡོད་རེད་ཟེར་ཏེ་ཡག་པོ་རེད་ཅེས་གསུངས་ཟེར་བ། ད་ཡིན་ན་དར་ནག་དཀོན་མཆོག་བྱེད་ཀྱི་རེད་ད། 100%་ཐམ་པ་བྱེད་ཀྱི་རེད། དར་ནག་གི་སང་ཉིན་ཁོང་ཚོ་གི་ད་ལྟ་ལས་འགུལ་རྩོམ་གི་འདུག་བ། ད་ཐད་གཏོང་འགྲོ་གི་ཡོད་རེད། དེང་སང་རྫོང་འགྲོ་གི་དེ་འདྲ་འགྲོ་གི་འདུག་བ། ཁ་སང་སྔས་མ་དངོས་སུ་རྡ་རམ་ས་ལ་ལ་ཡ་འོད་དཀར་ཅན་དང་དེ་གས་དེ་གས་གསལ་བསྒྲགས་སྤེལ་ག་རེ་ཟེར་བ་ཅིག་གསར་འགོད་གསལ་བསྒྲགས་ལབ་པ་རེད་ད། དེ་གས་བྱས་པ་རེད། ད་ཁ་སང་རང་ཁ་སང་ཁ་ཉིན་ཡིན་ཟེར་བ། ཐད་གཏོང་ཛུམ་བྱས་ནས་ཁོང་ཚོ་བྱེད་ཀྱི་འདུག་དར་ནག་གི་དཀོན་མཆོག་བྱེད་ཀྱི་རེད་ད། དར་ནག་གི་100%་ཐམ་པ་བྱེད་ཀྱི་རེད། དེ་ལ་དཔག་པའི་གི་གྲ་སྒྲིག་ཅིག་དགོས་རེད་མ་གཏོགས་ད་ཁོང་ཚོ་གང་ཡང་བྱེད་ཐུབ་ཀྱི་མ་རེད། རྒྱབ་ལོགས་ལ་རེ་ཡོད་རེད། ཆོས་བརྒྱུད་ཁག་སྤྱི་འཐུས་དེ་གས་དེ་དེ་གི་ལག་ཐོགས་ཀྱི་མ་རེད་ཟེར་བ། ད་བྱས་ག་རེ་ཡོད་རེད་ཟེར་ན། ད་ཁོང་ཚོ་རྡ་རམ་ས་ལར་འགྲོ་ངོ་རྒོལ་བྱེད་ཀྱིན་ཟེར་བ་རེད། ཨ་ནི་ཕྱོགས་གཞན་པ་ཟེར་ལབ་པ་རེད། ད་ང་ཚོ་ཕྱོགས་དེ་རྡ་རམ་ས་ལར་འགྲོ་ནས་ངོ་རྒོལ་བྱས་ན། ཨ་ནི་འཚམ་པོ་དེ་ཡོད། ད་དངོས་གནས་བྱས་ན་བྱེད་དགོས་རེད་ད། དཀོན་མཆོག་བྱེད་དགོས་རེད་ད། གལ་སྲིད་དེ་ཐུབ་ཀྱི་མེད་པ་ཡིན་ན་ད་ལམ་ཁ་ཅིག་ག་རེ་ཡོད་རེད་ཟེར་ན། ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་དེ་གས་དེ་ཡུ་རོབ་དང་དེ་གས་དེ་གས་ཅིག་བྱས་ཡོད་རེད་ད། དངོས་སུ་མར་ཐོན་ད་ངོ་རྒོལ་བྱེད་དགོས་རེད་ད། རྒྱ་ཡིག་རང་བྲིས་ནས་དབྱིན་ཇི་ཡིག་རང་བྲིས་ནས་དེ་ངོ་རྒོལ་བྱེད་དགོས་རེད། ཉམས་པ་སླར་གསོ་གི་ལས་འགུལ་རབ་དང་རིམ་པ་ཐེངས་མ་མང་པོ་སྤེལ་བ་རེད། དེ་ཁུག་ཁུག་སོས་སོས་དེ་ཤིང་ནགས་ཀྱི་དེ་བ་སྤེལ་དེ་རེད་བ། སྔས་མ་ངས་ཞུ་མྱོང་། ད་འདི་གི་ལག་ཐོགས་ཀྱི་མི་འདུག་ཤིང་ནགས་ཀྱི་ལ་སྤེལ་བསྡད་པ་ཡིན་ན་ལག་ཐོགས་ཀྱི་མི་འདུག་ གྲོང་ཁྱེར་རང་ནས་མར་སྤེལ་དགོས་ཀྱི་འདུག་དེ་ས་ཆ་གནད་འགག་ཁོ་རང་ནས་མར་སྤེལ་དགོས་ཀྱི་འདུག་ཡི་གེ་དེ་ག་དེ་དབྱིན་ཇི་ཐོག་ལ་བྲིས་དགོས་ཀྱི་འདུག་དེ་འདྲ་ཡ་ཅོ་ངས་བསམ་ཚུལ་བཤད་མྱོང་ཡོད་རེད་བ། དྲ་ལམ་ཁག་དང་དེ་གའི་ནང་། ད་དར་ནག་དཀོན་མཆོག་བྱེད་ཀྱི་རེད་ད། དེ་ལ་དཔག་པའི་ང་ཚོ་མར་ཐོན་ཅིག་བྱེད་དགོས་ཀྱི་རེད་ད། ཝ་ཤིང་ཊོན་ཌི་སི་ལ་འགྲོ་དགོས་ཀྱི་འདུག་བྱང་ཨ་རི་ཆ་བཞག་པ་ཡིན་ན། ནེན་སི་པེ་ལོ་སི་དང་དེ་གའི་ལ་ཡ་སྙན་ཞུ་རྒྱག་དགོས་ཀྱི་འདུག་སྤུ་གུ་ངུ་ས་ཕ་མ་རེད་རོ། རི་ཅར་གེ་རི་དང་དེ་ཚོ་ལ་ཡ་སྙན་ཞུ་རྒྱག་ན་ལས་ནེན་སི་པེ་ལོ་སི་དང་གྲོས་ཚོགས་འོག་མ་ལ་ཡ་སྙན་ཞུ་རྒྱག་ན་འགྲིག་གི་རེད་ད། གནས་ཚུལ་གང་ལ་གང་འཚམ་ཅིག་ཁོང་ཚོ་ཧ་གོ་བསྡད་ཡོད་རེད་བ། བྱས་ཙང་དེ་གས་དེ་མ་ཅིག་བྱེད་དགོས་རེད་ད། 100%་བྱེད་དགོས་རེད་མ་གཏོགས་ད་ཁོང་ཚོས་གང་ཡང་བྱེད་ཐུབ་ཀྱི་མ་རེད། ཆོས་ཕྱོགས་ཁག་དེ་གས་དེ་རྒྱབ་ལོགས་ལ་རེད་ཡོད་རེད་ཟེར་ན་ལག་ཐོགས་ཁོ་ར་ཡོད་མ་རེད་ད། དར་ནག་དེ་གས་དེ་ཕ་གི་ལས་འགུལ་སྤེལ་ཡོང་དུས་ཤོག་གུ་སྒང་སྣུམ་ཐིགས་བརྒྱབ་པ་ནང་བཞིན་ག་ལེ་ཟོན་འགྲོ་བ་ཅིག་འདས་པའི་ཉམས་མྱོང་ནང་བྱུང་ཡོད་རེད་ད། བྱས་ཙང་གི་ད་ངོ་རྒོལ་བྱས་ཡོད་རེད་ད། སྟབས་བདེ་ཤོས་ད་ནུབ་ཕྱོགས་ཁག་ལ་བསྡད་མཁན་ད་ཨ་རི་ད་དེ་གས་དེ་རེད་ད། ཁོ་རང་ཚོ་རྡ་རམ་ས་ལ་འཛོམས་ཀྱི་ཡིན། རྡ་རམ་ས་ལ་ངོ་རྒོལ་བྱས་པ་རེད་ད། དར་ནག་ཁོ་རང་ཚོ་དང་པོ་བྱས་པ་རེད་བ། ཉམས་པ་སླར་གསོ་ངོ་རྒོལ་བྱས་པ་རེད། ཉམས་པ་སླར་གསོ་མི་དེ་ཚོ་མཐོང་ཆུང་ཁྱད་གསོད་བཏང་ནས་ཕེབས་ཏེ་རྒྱ་གར་པུ་ལི་སི་ལ་རྩིས་སྤྲད་ག་འདྲ་བྱས་སོང་རེད་བ། སྐུ་དྲག་རེད་ད་དེ། སྐུ་དྲག་དེ་གི་དེ་ཡིན་ནི་མ་ཆེ་གནས་ཡོང་དུས་ཚན་པ་ཞེ་དྲག་ནུས་པ་ཐོན་ཡོད་མ་རེད་ད། ད་བྱང་ཨ་རི་དང་དེ་ཚོ་ནི་ངོ་རྒོལ་བྱས་པ་རེད་དངོས་གནས་རེད་ད། དེ་ཕེབས་ཏེ་དབྱིན་ཇི་རང་ཐོག་ལ་བྲིས་ནས་བྱས་པ་རེད། ཅོ་པན་ཙེ་གི་ལོ་རྒྱུས་དེ་ཚོ་མར་བྲིས། རེད་བ། དོན་གཅོད་པས་བྱས་ནས་བྱས་ནས་ག་ལེ་ག་ཚོད་མགོ་ལོག་བཙལ་ཡོད་རེད། གཙོ་བོ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་དཔོན་གསུམ་དེ་ལ་ཐུག་བསྡད་ཡོད་རེད་བ། དེ་རྐྱེན་རྩ་དེ་ཅོ་པན་ཙེ་ལ་ཐུག་བསྡད་ཡོད་རེད་ད། ཅོ་པན་ཙེ་དོན་གཅོད་བསྐོས་མར་ཕུད་ཕུད་ཡིན་མ་གསུངས་པ་བྱས། རྙོག་དྲ་དེ་ལྷག་བསྡད་ཡོད་རེད་ད། ཁ་མཆུ་ཨང་20་པ་དེ་ཐོག་ལ། ད་ལྟ་སུའུ་མོ་ཊོ་ཟེར་དེ་དེ་ནས་བཟོས་འདུག་ཟམ་གདོང་རིན་པོ་ཆེ་སྐུ་ཞབས་ཟམ་གདོང་གིས་བཀའ་མངགས་གནང་འདུག་བ། དེ་བཟོས་དེ་བློ་བཟང་སེང་གེ་ལ་མ་ཟུག་ཁོ་རང་ཚོ་ནང་ལོགས་དུ་ལས་རྒྱུ་འབྲས་དེ་འཁོར་ད། ད་ད་ལྟ་བར་དུ་རྙོག་དྲ་དེ་རེད་ད། བྱས་ཙང་ངོ་རྒོལ་བྱས་པ་རེད། ཝ་ཤིང་ཊོན་ཌི་སི་ལ་ངོ་རྒོལ་བྱེད་ག་འགྲོ་བ་རེད་ད། དཀོན་མཆོག་རེད་ད། སྤུ་གུ་ངུ་ས་ཕ་མ་རེད། རྒྱལ་བ་རིན་པོ་ཆེ་གི་ཤབ་ཁྱུ་རྒྱག་རོགས་བྱས་སོང་སྤེན་པ་ཚེ་རིང་ལ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་དང་ད་ལྟ་དེ་ཁྲིམས་དཔོན་དེ་གས་དེ་པི་ཨེ་ཐོག་ལ་ཡ། དངོས་གནས་དྲང་གནས་དགོངས་ཚུལ་གསུང་རོགས་བྱས། འོ་དེ་བྱས་དགོས་རེད་དེ་ཞུ་ཡིན་ད།